Welcome back to our YouTube channel. བུ་ཆུང་ནོར་བུ། ཕེ་མ། ཡོ། ཨོ་ཁེ། ཨ་ནི་དེ་རིང་ང་ཚོ་ཨ་ནི་ཁ་ཆེ་རེད་ན། Marshmallow། Marshmallow challenge བྱས་རེད། Marshmallow། Marshmallow ར་ད། རེད་ད། Marshmallow challenge བྱས་རེད། So today we are going to play a challenge ར། Do a challenge, marshmallow challenge ར། So འདི་ marshmallow challenge དེ་ཨ་ནི་མི་མང་པོ་ཞིག་ང་ཚོ་ཡུ་ཊུབ་པར་རོགས་པ་ར། རོགས་པ་མང་པོ་ཞིག་ཅིག་ཨ་ནི་རྩེས་ཤག So ཁོང་ཚོ་ལ་ལྟ་ནས་ཨིན་སི་པ་ཡར་ཆགས་ནས་ཨ་ནི་པད་མ་ང་གཉིས་དེ་རིང་རྩེ་ཡིན། ཊ་རའི་བྱས་ཡིན་ར། ང་རང་ཡིན་ན་གཅིག་གཅིག་ཡོད་རེད་ཡ། ཨ་ནི་ཁ་ནང་ག་ཚོད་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 ཁ་ནང་ལ་གཅིག་ད་བ་རང་ག་ལེ་རེད། मैं तुमसे प्यार करता हूँ ལབ། मैं तुमसे प्यार करता हूँ ལབ་རེད། གཅིག་གཅིག་གཅིག་ད་ད་ག་ཚོད་མང་བ་ད་དུས་ད་ར། འོ་དེ་ཨ་ནི་ག་ཚོད་མང་གང་མང་མང་ད་ནི་ང་ཚོ་ ལབ་མ་ཐུབ་ན་ཨ་ནི་ཨའུ་ཊི་ར། ད་ ལབ་མ་ཐུབ་ན་ཨ་ནི་ཨའུ་ཊི་རེད་སོང་། So मैं तुमसे प्यार करता हूँ ལབ་རེད། हूँ ལབ་རེད། मैं तुम ད་ང་ཚོ་སྟོབས་ཚ་ཡིན་ར། ད་ཁ་ནང་སུའི་མང་ཤོས་ད་ནི་ཨ་ནི། मैं तुमसे प्यार करता हूँ གི་ནི་སྒྲ་འདི་ལབ་ཐུབ་ན། ཐོབ་རེད། जो जीता वही सिकंदर། དང་པོ་ཁྱེད་ཆེ། So དང་པོ་ང་རེད། ཨོ་ཁེ། ད་ང་དང་པོ་ང་རང་ང་བསྡད་རེད། ཁྱོད་ང་ ཁྱོད་རང་བསྡད་རེད། ང་ང་བསྡད་རེད། ཁྱོད་རང་ཁ་ནང་ད་ཁྱོད་རང་ཁ་ནང་། ཨོ་ཁེ། གཅིག་བྱས། मैं तुमसे प्यार करता हूँ। ཡ་ད་བ། मैं तुमसे प्यार करता हूँ। मैं तुमसे प्यार करता हूँ। मैं तुमसे प्यार करता हूँ। ཨ་ཙི་རི་བོར་ཁྲུ་ཁྲུ་ཁེ། मैं तुमसे प्यार करता हूँ। གསུམ་པ་ར། मैं तुमसे प्यार करता हूँ। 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 ད་རྫོགས་མོ། मैं तुमसे प्यार करता हूँ। སུ་ལ་དར་གྱི་མ་ཤ་མི་འདུག मैं तुमसे प्यार करता हूँ। ཤི་འགྲོ་གི། मैं तुमसे प्यार करता हूँ। ད་ནི་ང་ཡང་ཡག་ཐིག་ཏུ་ཡ། मैं तुमसे प्यार करता हूँ। ओके। मैं तुमसे प्यार करता हूँ। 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 མི་སྐད་དང་། མི་སྐད་དང་། མི་སྐད་མི་སྐད། མི་སྐད་དང་མ་ཟ། मैं तुमसे प्यार करता हूँ। मैं तुमसे प्यार करता हूँ। मैं तुमसे प्यार करता हूँ। མོ་ང་ལ་ཤོར་ད། ང་ཐོབ། मैं तुमसे प्यार करता हूँ। ང་ཐོབ་སོང་ཡ། གོ་ནི་གོ་ནི་ཅང་སི། གཉིས་ཚོ་མང་པོ་ད་ལ། ཨ་ནི་ང་ཚོ་དང་པོ་དེ་རེད་བ། ང་ཐོབ་སོང་། པད་མ་གང་ཟག་སི་པི་ཆི་སི་མ་ཕྱི་ལོགས་ལ་རེད་བ། ཨ་ནི་ངའི་མང་ངེད་ཀྱི་མང་ང་ད་ནི་ངའི་ལ་ཐུག་སོང་རེད་བ། སོ་ད་སེ་ཀེན་ཌ་པཱར་ཊི་དེ་ང་ཚོ་ག་ལ་ན། कुछ कुछ होता है तुम नहीं समझोगे अंजलि। ཡ་རེད། ཅེས་སོགས་ཡ་ཡི་ཤེས་ང་ད་ཉང་ང་རེད། ཡ། कुछ कुछ होता है तुम नहीं समझोगे अंजलि। समझोगी अंजलि। समझोगी अंजलि। समझोगी अंजलि। समझूंगी मतलब समझोगे। समझोगे अंजलि। कुछ कुछ होता है तुम नहीं समझोगी। समझोगे। समझोगे अंजलि। ད་ཨན་ཇི་ལི་ལ་འགྲིག་ནོར་བུ་ལ་འགྲིག་ར། ओके। कुछ कुछ होता है। ད་ཐང་ཤིང་ཡེ་སི་ཊར་ཊི་བྱེད་དགོས་ར། समझोगी अंजलि। कुछ कुछ होता है तुम नहीं समझोगे པད་མ། कुछ कुछ होता है तुम नहीं समझोगी ནོར་བུ་ལགས། कुछ कुछ होता है तुम नहीं समझोगी པད་མ། कुछ कुछ छोटा है, तुम नहीं समझोगी नुगु। चलो, वो समझूंगी तो। कुछ कुछ होता है, तुम नहीं समझोगे, पेमा। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगे, पेमला। ओके। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगी, पेमला। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगी, पेमा। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगी, पेमा। कुछ कुछ होता है, तुम नहीं समझोगी नुगु। मां क्या कोई ना है। कुछ कुछ होता है, तुम नहीं समझोगी, पेमा। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगी, पेमा। कुछ कुछ होता है, तुम नहीं समझोगी नुगु। སོ་ཡེ་བེ་ད་གེ། ད་རྒྱག་པ་ཡོད་ཤག་གེ། कुछ कुछ होता है, तुम नहीं समझोगी, पेमा। ད་ལབ་པ་ནི། མི་ན་མ་ན། कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगे, पेमा। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगे, पेमा। कुछ कुछ होता है, तुम नहीं समझोगी नुगु। कुछ कुछ होता है, तुम नहीं समझोगे, पेमा। མར་མི་སྐད་བཏང་གང་ཏོ་ཡ། ལ་ལ་ལ་སོ་ད། कुछ कुछ होता है, तुम नहीं समझोगे, पेमा। ཨོ། ད་དེ་རིང་ང་ཐོབ་སོང་ཡང་བསྐྱར། གྲོགས་པོ་ཚོ་ཚང་མ་ནི་དེ་བ་ང་གཉིས་སུ་ཡག་པ་ཕྱིས་སུ་ལ་ལོ། So, कुछ कुछ नहीं होता। कुछ कुछ होता है, तुम नहीं समझोगी ནོར་བུ་ལགས། अंजलि, कुछ कुछ होता है, तुम नहीं समझोगी। वाह वाह, क्या डायलॉग मारा। कुछ कुछ होता है, तुम नहीं समझोगी, अंजलि। अरे, कुछ कुछ होता है, तुम नहीं समझोगी ནོར་བུ། ཨ་ནི་དེ་རིང་ཨ་ནི་རྩེད་མོ་དེ་འདི་རེད། དེ་རིང་marshmallow challenge ཞིག་རེད། ཨ་ནི་marshmallow challenge ཞིག་རེད། ཨ་ནི་ང་ཁྲ་ལ་གཅིག་བྱས་སོང་ང་ད་ལགས་སོ། ཞེ་མི་ནང་འགྲོ་འགྲོ། ང་ཐོབ་སོང་། ཨ་ནི་ཚང་མ་ལ་thank you for watching. ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་ཨ་ནི་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་རིང་བི་ཌིའོ་དེ་རང་ར། དེ་རིང་གི་ཨ་ནི་དེ་རིང་ག་ཅི་ཨ་ནི། བི་ལོག་གི། བི་ལོག་གི་ཨ་ནི་ད་རང་མཚམས་བཞག་གི། ཕྱི་ལོགས་ལ་ཆར་པ་ཞུ་རྒྱག་འདུག་ར། ཨ་ནི་ཕལ་ཆེར་སྐད་དེ་ཡག་པོ་གོ་ཡིན་ན་མེད་ན་དོགས་པ་ཟ་གི་འདུག་ཆར་པ་ཞུ་རྒྱག་དེང་སང་ཆར་པ་ཞུ་རྒྱག་འདུག་ཨ་ནི་ཆར་པ་non stop། ཆར་པ་non stop རེད་ཤག་ཨ་ནི་ངས་ཚང་མ་ལ་ཞུ་ཡ་ལ་ད་ལྟ་སྔོན་མ་ཡང་བསྐྱར་སྔོན་མ་ཅིག་ཞུས་ཚར་ཡིན་ར། ཨ་ནི་ཆར་པ་རྒྱག་གི་རེད། སེམས་ཅན་དེ་ཚོ་སྙིང་རྗེ་འགྲོ་ས་ཡོད་མ་རེད། ཆར་པ་རྒྱག་མ་སྦངས་ནས་ཨ་ནི་ཉམས་གོ་རེད། བྱས་ཙང་སོ་སོ་གི་ནང་གི་གཡས་གཡོན་ལ་རོ་ས་ཆ་རྒྱ་ཆེན་པོ་ཡོད་པ་ཡིན་ན། environment ཆེན་པོ་ཡིན་ན་རོ། གེ་ཊི་འདི་ཨོ་པན་བྱས་རོ། ཨ་ནི་ཁྱི་དེ་ཚོ་དང་དེ་འདྲ་ཡིན་ན། ཁྱི་དེ་འདྲ་ཡིན་ན། ཁྱི་དང་ཞི་མི་དེ་འདྲ་ཡིན་ན་ནང་ལོགས་ལ་ས་ཆ་སྐམ་པོ་ལ་ཨ་ནི་བཞག་ན་ཡག་པོ་ཡོད་རེད། དཀོན་མཆོག་ལ་རོ། སོ་དགེ་བ་བསགས་ཀྱི་རེད་ཚང་མ། ཨ་ནི་ ཟ་ཐུབ་ན་ད་ཡ་ཁ་ཡ་ཁོ་གང་གང་ཡིན་གྱི་མིན་གྱི་ད་དཀའ་ལས་ཁག་པོ་ཡིན་ན་ཟ་མ། སོ་སོ་གི་ཡང་ཆ་ཁང་ཆ་ད་ལ་ར། རུཕ་ཡོད་པ་ཡིན་ན་རུཕ་སྒང་ལ་བཞག་ན་ཡང་འགྲིག་གི་རེད་ར། སྒང་ལ་ཡང་ལྕགས་ཤོག་ཁ་ཤས་ལྕགས་ཤོག་གི་མི་འདུག་ཡ། ཨ་ནི་ཁྱོད་རང་སྙིང་རྗེ་ཁྱིམ་ཚང་སི་ཊི་རིཊ་ཌོག་སི་དེ་ཚོ་དང་ཀེཊ་སི་དེ་ཚོ་ཉན་གི་འདུག་ཡ། སོ་འོ་དེ་དེ་ཕྱིན་ན་ཡག་པོ་རེད་བསམ་གི་འདུག་ཨ་ནི་ཚང་མ། ཀོ་རོ་ན་ཀོ་རོ་ན། ཨ་ནི་ཚང་མ་ལ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ finally don't forget to subscribe, subscribe, share, like, comment, like, comment and share. Share. Take care. Stay safe, be safe and stay at your home. Peace. Peace. See you in next video. Bye bye. See you in next video. See you in next vlog. Bye bye.